པའི་ས་གནས་ཁག་གཉིས་ཀྱི་འགན་འཁུར་མི་སྣའི་ཕྱི་མོལ་ཚོགས་འདུ་དང་དེའི་བརྗོད་བྱ་ཡང་ད་ལྟའི་བོད་ནང་གི་ཛ་དྲག་གི་གནས་སྟངས་ཟེར་མཁན་ཅིག་ཆགས་བསྡད་ཡོད་རེད། ད་ལྟའི་བོད་ནང་གི་ཛ་དྲག་གི་གནས་སྟངས་དེ་བརྗོད་གཞི་ལ་བཞག་དགོས་ཡ་དེ། རྒྱལ་སྤྱིའི་ནང་ལ་རེད། བོད་པའི་ནང་ལ་ཡིན་ནའི་རེད། ད་ལྟའི་ཆ་ལ་བོད་ནང་གི་གནས་སྟངས་འདི་ཧ་ཅང་གི་ཛ་དྲག་ཅིག་དང་ངེས་པར་དུ་དགོངས་པ་བཞེས་དགོས་ཡ་ཅིག་དང་དེའི་ཐོག་ལ་ལས་འགུལ་སྤེལ་དགོས་ཡ་ཅིག་ཆགས་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་བརྗོད་གཞི་འདི་བཞག་པ་ཡིན། ཚོགས་འདུའི་གྲུབ་ཆའི་ཆ་ནས་སྦེལ་ཀོབ་པའི་ས་གནས་ཁག་གཉིས་ཀྱི་འགན་འཁུར་བཞིན་པའི་མི་སྣ་རྣམ་པ་ཆེད་དུ་གདན་འདྲེན་ཞུས་ནས། བརྗོད་གཞི་འདི་འདྲ་ཅིག་གི་ཐོག་ལ་ཞིབ་བསྡུར་གནང་དགོས་ཡ་དེ། མ་འོངས་པའི་ལས་སྒོ་སྤེལ་ཕྱོགས་དང་གང་གི་ཆ་ནས་གནད་ལ་འཁེལ་བ་ཅིག་བསམ་བཏང་བ་ཡིན། དེ་ག་ནང་བཞིན་གྱི་དུས་ཚོད་ཀྱི་ཆ་ནས་ཡིན་པས་ནས། བོད་ཀྱི་གནད་དོན་འདི་རྒྱལ་སྤྱིའི་ཐོག་ལ། རྒྱལ་སྤྱིའི་དཔའ་བོ་དཔའ་མོ་མང་པོ་ཅིག་གིས་སྐུ་སྲོག་གི་མཆོད་འབུལ་གྱི་ལམ་ནས་ངོ་སྤྲོད་བྱེད་ཀྱི་ཡོད་པའི་སྐབས་ཅིག་ཡིན་དུས། ཚོགས་འདུ་འདི་ཡང་དུས་ཚོད་གནད་འགག་ཅིག་འཁེལ་ཡོད་པ་ཡིན་སོང་ཙང་། དུས་ལ་བབས་ཤིང་གནད་ལ་འཁེལ་བའི་ཚོགས་འདུ་འདིའི་ཐོག་ནས་མ་འོངས་པ་ལ། བོད་པའི་ལས་འགུལ་སྤེལ་ཕྱོགས་དང་བསམ་བློ་བཏང་སྟངས་ཕྱོགས་ལ་ཡང་ལམ་སྟོན་གསར་པ་ཅིག་རྙེད་ཐུབ་ཡ། བློ་སྒོ་གསར་པ་ཅིག་འབྱེད་ཐུབ་ཡ་གི་ཆེད་དུ་ང་དེ་རིང་ཚོགས་འདུ་འདི། ཀོང་ཀོང་ཆེན་པོ་ལ་ཉུང་ཉུང་ཆེན་པོ། གླ་ཆ་རྒྱག་མཁས་པ། སྐྱོག་རྩིས་བཤད་མཁས་པ། ནང་ལོགས། ཕྱི་ལོགས་སྐྱོག་རྩིས་བཤད་ལ་ཁ་ཤས་བཟོ། ད་ཁོ་རང་ཚོ་དེ་འདྲས་བྱེད་དགོས་ཡ་དེ་གཙོ་བོ་དེ་ད་གང་ཅི། ཡོད་འདྲ་བོ་ཆགས་དེ་འདྲ་བྱས་ན་ང་ཚོ་ཏག་ཏག་འགྲིག་གི་མ་རེད་བསམ་སོང་། ད་ང་རང་ཡ་གཅིག་གི་གཞི་བཅོལ་གྱི་ཐོག་ནས་ཡ་ཨ་ནི་བགྲོ་གླེང་བྱེད་བསྡད་པས་ན། ཨ་ནི་ཀུ་ལུ་མེ་སི་མན་ཆད་ཁུལ་ངེས་ཀྱི་ཨ་ནི། མི་ལ་ཁོ་པའི་གཏམ་གསུང་ཨ་ནི། ང་ཚོ་སྨན་བཅོས་ཡོང་དུས་དམག་ཨ་ནི་བརྒྱུད་ལམ་མང་པོ་ཞེ་པོ་ཅིག་དང་པོ་དམ་དྲག་བཏང་ཡོད་དུས་ཙམ་པ་ནས་གནས་ཚུལ་ཕྱི་ལོགས་རག་བསྡད་པ་དེ་གཅིག་བྱས་ན་བརྒྱ་ཆ་ཕྱེད་ཀ་ཙམ་རག་གི་ཡོད་འགྲོ། ང་ཚོ་ཧ་གོ་བསྡད་པ་དེ་གཅིག་བྱས་ན་བརྒྱ་ཆ་10་ཙམ་ཞིག་ཡིན་གྱི་རེད། དམ་དྲག་ཚད་མཐོ་པོ་ཞེ་པོ་ཡོད་དུས་ཙམ་པ་ལ་ཡང་མཚམས་མཚམས་ང་ཚོ་གནས་ཚུལ་འབྱོར་གྱི་ཡོད་རེད། གནས་ཚུལ་འབྱོར་ཡོད་དུས་ཙམ་པ་ཁུངས་ལྡན་གྱི་རྒྱབ་ལྗོངས་ཀྱི་གནས་ཚུལ་ཞིབ་ཕྲ་ཅིག་ང་ཚོ་རག་ཐུབ་ཀྱི་ཡོད་མ་རེད། གནས་ཚུལ་ཅིག་འབྱོར་ཡོད་རེད། ད་རྗེས་ལ་ང་ཚོ་ག་རེ་ལབ་དགོས་ཟེར་ན་གནས་ཚུལ་འདི་ཨ་ནི་ཁུངས་ལྡན་ཡིན་ས་མ་རེད། རྒྱབ་ལྗོངས་གནས་ཚུལ་མི་འདུག་ཟེར་གྱི་ཡོད་རེད། རྒྱ་མི་ལམ་སང་སླེབས་བྱས་འཛིན་བཟུང་བྱས་བྱས་གཙང་མ་གཙང་རྐྱང་བཟོས་ཡོད་དུས་ང་ཚོ་ལ་ཡང་ལག་པ་འཇུ་ས་ཞིག་རག་གི་ཡོད་མ་རེད། ལས་འགུལ་འདི་རིགས་འདི་ལ་ཡང་ང་ཚོས་ཀྱི་སྣང་མེད་བཏང་བྱས་བྱུང་མ་སོང་ཡོང་ཡོང་ཅིག་གནས་ཚུལ་བྱུང་ཡོང་ས་མ་རེད་ཟེར་བྱས་དེ་འདྲ་ང་ཚོས་ཞུས་པ་ཡིན་ན་ག་ག་ཞིག་གིས་ང་ཚོ་ལ་ཡང་བདེན་པ་ཆགས་ཀྱི་ཡོད། ང་ཚོ་ག་ག་ཞིག་གིས་ཅིག་དྲང་པོ་ཆགས་ཀྱི་ཡོད། དེ་ཡིན་དུས་ཙམ་པ་ལ་ཡང་འདི་བར་ལ་ཡང་ངོ་རྒོལ་སྐད་འབོད་ཐང་གསལ་པོ་བྱུང་ཡོད། ད་ལྟ་དེ་སྐུ་པར་འབྱོར་བ་ནང་བཞིན་འདི་ང་རང་ཚོ་ཧ་གོ་བསྡད་པ་རྐྱང་རྐྱང་ཞིག་རེད། 27ལྷག་ཅིག་འདུག་སྐུ་ལུས་མེ་མཆོད་ཕུལ་ཡོད། འཛིན་བཟུང་བྱས་པ་བརྒྱ་ཕྲག་མང་པོ་རེད། ས་ཆ་ཁ་ཤས་ཁ་ཤས་ལ་ཡང་300 400 སྡེབ་སྡེབ་འཛིན་བཟུང་བྱེད་ཀྱི་ཡོད་རེད། དགོང་དག་མཚན་ལ་ཡོད་རྒྱུ་འཕྲོག་བཅོམ་བྱེད་ཀྱི་ཡོད་རེད། བཙོན་ཁང་ནང་ལ་ཉེས་རྡུང་བཏང་གི་ཡོད་རེད། དཔེ་མི་དཔེ་ཉེས་རྡུང་རང་བཏང་བྱས། གསེར་རྟ་ལ་ཡང་ཟླ་བ་གྲགས་པ་ལགས་རུ་ཆེ་ཉེས་རྡུང་རང་བཏང་བྱས། ད་ག་རང་ལ་ཡང་བསད་བཞག་ཡོད་རེད། ཕྱི་ལོགས་ལ་ཡང་ད་བཙོན་ཁང་ནང་ལ་ཉེས་རྡུང་བཏང་བྱས་དཔེ་ད་མི་ཕྱེད་ཀ་རུ་བཟོས་བྱས་ཕྱི་ལོགས་བཏང་བྱས་ལ་ག་ཚོད་ག་ཚོད་ཡོད། རྒྱ་གར་རང་བཙན་ལེན་པའི་སོར་བྱས་རྗེས་ནང་ཚུད་བྱས་རྗེས་མགྱོགས་པོ་ང་ཚོ་ལ་ཡང་།